ཨ་རིར་རྟེན་གཞི་བྱས་པའི་སེམས་དང་སྲོག་གི་ཚོགས་པའི་གོ་སྒྲིག་འོག་སྤྱི་ཟླ་6པའི་ཚེས་20ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། སེམས་དང་སྲོག་གི་བཀའ་མོལ་ཞེས་པའི་ལས་རིམ་ཐེངས་གཉིས་པ་དེར་དབུ་བཞུགས་དང་འབྲེལ། ཚན་རིག་པ་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་དང་ལྷན་དུ། དེང་གི་དཀའ་སྡུག་ཞི་ཐབས་སུ་སྙིང་སྟོབས་དང་བྱམས་བརྩེ། ཚན་རིག་ཅེས་པའི་བརྗོད་གཞིའི་ཐོག་མཛད་རིམ་ཞིག་བསྐྱངས་གནང་སོང་། Showing that 54% of the Chinese population has reported either moderate or very severe symptoms of distress. མཛད་རིམ་འདིའི་ཐོག་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་ཀྱིས་འཛམ་གླིང་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་ནས་འདས་པའི་ཟླ་ཤས་དེའི་རིང་། ཚན་རིག་པས་ཞིབ་འཇུག་གནང་བའི་ཁྲོད། སྤྱི་ཟླ་2པ་ནས་6པ་བར་རྒྱ་ནག་ནང་ནད་ཡམས་དེ་དང་འབྲེལ་ནས་སེམས་སྡུག་གི་ན་ཚ་ལྗིད་ཚད་ཆེ་ཆུང་བྱུང་བའི་མི་འབོར་54%བྱུང་ཡོད་སྐོར་སྙན་སེང་དང་འབྲེལ། འདི་ལྟ་བུའི་ནད་ཡམས་ཁྲོད་དངངས་སྐྲག་མི་ཡོང་བའི་ཐབས་ཤེས་གང་ཡོད་སྐོར་བཀའ་འདྲི་ཞུས་སྐབས། So now you, as my long-time friend, we have is more work to the education field about our emotion. བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ལ་ཁྱབ་པའི་ནད་ཡམས་འདིའི་སྐབས་མདུན་སྐྱོད་པ་སྨན་པ་དང་སྨན་ཞབས་པ་རྣམ་པས་སོ་སོར་ན་ཚ་འགོ་བའི་ཉེན་ཚབས་ལ་འཛེམ་མེད་ཀྱིས་ནད་པ་རྣམས་གསོ་བར་གང་ཡོང་གནང་བཞིན་ཡོད་པ་དེར་ཡི་རངས་ཞུ་རྒྱུ་དང་། དེའི་ཐོག་ཚན་རིག་པ་ཚོས་དམིགས་བསལ་ཐུགས་སྣང་གིས་སྨན་བཅོས་དང་སྔོན་འགོག་སོགས་འཚོལ་ཐབས་གནང་བཞིན་ཡོད་པ་དག་ལ་རྒྱབ་སྐྱོར་ཞུ་རྒྱུ་ཧ་ཅང་གལ་ཆེ་ཡིན་སྐོར་གསུངས་པ་དང་ཆབས་ཅིག་མི་སེར་མི་རེ་ངོ་རེས་འདི་ལྟ་བུའི་གནས་སྟངས་འགོག་ཐབས་མེད་པ་ཡིན་དུས། རང་ངོས་ནས་སེམས་ལ་དངངས་སྐྲག་དང་ཞེད་སྣང་སོགས་བྱས་ན་གཟུགས་པོར་ནད་འབུས་གནོད་ལས་སླ་བ་ལས་ཕན་ཐོགས་གང་ཡང་ཡོད་མ་རེད་ཅེས་བཀའ་སྩལ་དང་འབྲེལ། ཚང་མས་ནང་སེམས་ཞི་འཇམ་ངང་གནས་ཐབས་ལ་འབད་བརྩོན་བྱ་དགོས་པའི་ལམ་སྟོན་ཀྱང་གནང་སོང་། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་ཤུགས་རྒྱག་རྒྱུ་ཡོད་པ་དག་ནི་མིས་བཟོས་པའི་དཀའ་ངལ་རྣམས་སེལ་རྒྱུ་དེ་ཡིན་སྐོར་བཀའ་སྩལ་གནང་བའི་སྐབས། Because there are, you see, different people, different culture, or different race, or different color, then create the very name United States. ཉེ་ཆར་ཨ་རིའི་ནང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་དང་འབྲེལ་ནས་ཞི་རྒོལ་ཤུགས་ཆེ་བྱུང་བཞིན་ཡོད་པ་འདིའི་སྐོར་བཀའ་གནང་སོང་བས། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནས་མི་རིགས་དབྱེ་འབྱེད་ལས་རྐྱེན་པས་མིའི་ཚེ་སྲོག་ཤོར་བའི་གནས་ཚུལ་སྐོར་མཁྱེན་སྐབས་ཐུགས་ཕམ་ཧ་ཅང་བྱུང་བཞིན་ཡོད་པ་དང་། མི་རིགས་དང་ཆོས་ལུགས་དབྱེ་འབྱེད་བྱ་རྒྱུ་ནི་ཧ་ཅང་བྱབ་ཆུང་གི་བྱ་སྤྱོད་རེད་ཅེས་སྐྱོན་བརྗོད་དང་འབྲེལ། ཨ་རི་ལྟ་བུར་ཆ་མཚོན་ན་རང་དབང་ལྡན་པའི་འཛམ་གླིང་སྤྱིའི་དབུ་ཁྲིད་མཁན་གྱི་རྒྱལ་ཁབ་ལྟ་བུར་གྱུར་ཡོད་དུས། ཨ་རིའི་ངོས་ནས་ཨ་ཧྥེ་རི་ཀ་དང་ལྷོ་ཨ་མི་རི་ཀ་ལྟ་བུའི་ཡུལ་གྲུ་ཁག་ཏུ་ཆོས་དང་མི་རིགས་དབྱེ་མཚམས་མེད་པར་གཅིག་གྱུར་ངང་གནས་ཐབས་ཡོད་པ་དེ་མིག་དཔེར་འཇོག་ཐུབ་པ་ཞིག་གནང་དགོས་པ་དང་། དེ་འདྲ་བྱུང་ན་United States ཞེས་མངའ་ཁུལ་རྣམས་མཉམ་འབྲེལ་ངང་གནས་རྒྱུའི་རྣམ་པ་ཡོད་པ་དེ་མིང་དོན་མཚུངས་པ་ཞིག་ཡོང་གི་རེད་ཅེས། འགྲོ་བ་མི་ཐེར་འབུམ་7ཡོད་པ་དེ་དག་ཕྱིའི་དབྱིབས་དང་ཁ་དོག་མི་འདྲ་བ་ཡིན་མིན་ལ་ལྟོས་མེད་ནང་བསམ་བློ་བཏང་ཕྱོགས་གཅིག་པ་ཡིན་དུས། གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་སྐོར་ནན་བརྗོད་ཀྱང་གནང་སོང་། And deep gratitude to you, Your Holiness. Thank you for being with us, taking the time to be with all of us, for sharing your wisdom and your warm-hearted humor. དེ་རིང་སེམས་དང་སྲོག་གི་བཀའ་མོལ་གྱི་ལས་རིམ་དེར་གཞན་ཡང་ཚོགས་པའི་ཚོགས་གཙོ་ལྕམ་སུ་སན་བོའི་ཝུར་ལགས་དང་། ཚོགས་གཙོ་ཟུར་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གཉིས་ནས་ཀྱང་ལྷན་ཞུགས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།